བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཡ་ཅུག་ཡོང་བྱས་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་རྩ་བའི་ད་ངས་དེང་སང་ཕྱིས་སུ་ད་ཅིག་སྐད་ཆ་མང་པོ་བཤད་མི་དགོས་ན་བསམ་པ་དེ་ཅིག་བསྡད་བསྡད་ཀྱི་ཡོད། ཅིག་ཨ་ནི་ད་བཤད་དགོས་ཡ་ཟེར་ཅང་མཐོང་གི་མི་འདུག་རེད་བ། ད་ཉེ་བའི་ཆར་ལ་ཡ་ཨ་ནི་ད་ལྟ་ད་སྐབས་སུ་བབས་པའི་ད་ལྟའི་དེ་རིང་གི་ངས་བཤད་དགོས་ཡ་གི་གནས་སྟངས་འདི་ད་གནས་ཚུལ་ཟེར་དགོས་རེད་བ། འདི་ད་ལྟ་ཉེ་ཆར་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཨ་ནི་ཕ་གིའི་ལྷོ་ཕྱོགས་ལ་ཡ་རྒྱ་གར་ལྷོ་ཕྱོགས་ཁག་ལ་ཡ་ད་གཞིས་ཀ་ཁག་ལ་ཡ་འདུག་བྱས་བྱས་དེ་ནས་གནས་གཟིགས་ཕེབས་པ་དེ་ལ་འཚམས་གཟིགས་ཟེར་བ་ད་ག་ཚོད་དེ་ཕེབས་པའི་ཅིག་ལ། ལྷག་པར་དུ་ད་རིང་ཨ་ནི་ད་གདན་ས་ཆེན་པོ་ཨ་ནི་སེ་ར། སེ་རའི་ནང་ལ་ཡ་ཕེབས་པའི་སྐབས་ལ་ཡ་ད་གང་ལྟར་ཨ་ནི་ད་ཨ་རོགས་གྲྭ་པ་ཟེར་བ་རེད་བ། ཨ་རོགས་གྲྭ་པ་མང་པོ་ཅིག་གིས་ད་གང་ལྟར་དེ་ལ་ཡ་མ་ཡོང་བ་བྱས་བྱས་གང་ལྟར་ཨ་ནི་ཅིག་ངོ་རྒོལ་གྱི་རྣམ་པ། ལྷག་པར་དུ་ཨ་ནི་སྲིད་སྐྱོང་དུ་ཕེབས་པའི་སྐབས་ལ་སྲིད་སྐྱོང་གི་ད་དེའི་འཕྲེད་དར་ཟེར་བ་རེད། དེ་ཨ་ནི་ཅིག་འདུག་བྱས་ཕེབས་པའི་འཚམས་འདྲི་གི་འཕྲེད་དར་བཞག་པ་དེ་མར་བཀོག་བྱས་ས་ལ་མར་གཡུག་པ་ལ་སོགས་པ། ད་གང་ལྟར་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཤག་ཁག་ཅིག་རེད་བ། འདི་རྩ་བའི་ངས་ང་ལ་དེ་རིང་མང་པོ་ཅིག་གིས་འདི་པར་དང་དེ་མང་པོ་ཞིག་བཏང་སླེབས་སོང་། ཡིན་ནའི་ངས་འདི་དམིགས་བསལ་འདི་ལ་ཡ་ཧ་ལས་པ་ཞིག་གང་བྱས་མེད། ཧ་སའི་གང་ལས་མ་སོང་། རྒྱུ་མཚན་དེ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། རེད་བ། ད་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད། ང་ལ་ཡ་ནམ་རྒྱུན་ནས་གདན་ས་གསུམ་ལ་ཁ་བཏང་མཁན། བླ་མ་ལ་ཁ་བཏང་མཁན་གཅིག་གཅིག་གཅིག་བྱེད་མཁན་ད་མཚན་སྨད་ཞུ་མཁན་ཞེ་པོ་ཅིག་བས། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་བཤད་ཡོད་རེད། གྲོས་ཚོགས་ནང་ལ་བཤད་དེ་ངས་ཧ་སི་གང་ལས་ཀྱི་ཡོད་མ་རེད། ད་ལྟའི་ངས་འདི་ལ་ཡ་གནས་ཚུལ་དེ་འདྲ་ཅིག་ཡོང་ཡ་དེ་ལ་ངས་ཧ་ལས་ག་ཅིག་ལས་ཀྱི་ཡོད་མ་རེད་ཟེར་ན། རེད་པ། ངས་ལབ་ཡ་བྱུང་ཡན་འདུག་བ་ལ་ཡ། འདི་ཧ་ལས་གང་ལས་ཀྱི་མི་འདུག་ལྟོས་དང་། ང་རང་ཚོ་གི་ལྷག་པར་དུ་དགེ་ལུགས་ཆ་བཞག་པ་ཡིན་ན་དགེ་ལུགས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་གདམ་སྟངས་གཉིས་ལ་ལྟོས་དང་། འདི་གདམ་མཁན་དེ་སུ་རེད། ད་གདན་ས་ཁག་ནས་བདམས་པ་རེད་བ། གདན་ས་ཁག་ནས་བདམས་མཁན་མི་གཉིས་མི་བདམས་རྒྱུ་གི་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ལ་བདམས་བཞག་རྒྱུ་གི་མི་གཉིས་དེ་གི་སྤུས་ཀ་ལ་ཅིག་ལྟོས་དང་། སྐད་ཆ་བཤད་སྟངས་དང་སྤུས་ཀ་དང་སྤྱོད་པ་ལ་ཅིག་ལྟོས་དང་། ལྷ་རམས་པའི་མིང་འཁྱེར་ནས་ཡོང་མཁན་གཉིས་ལ། འདི་བདམས་མཁན་དེ་སུ་རེད། འདི་གདན་ས་གསུམ་ནང་ནས་ད་ཨ་རོགས་ཚོ་གིས་བདམས་བཞག་པ་ཞིག་རེད་བ། ཨ་རོགས་གྲྭ་པ་ཚོ་གིས། རེད་བ། དེ་འདྲ་ཅིག་བདམས་ཡོང་མཁན་མི་གཉིས་དེ་བདམས་མཁན་མི་དེ་གའི་སྤུས་ཀ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཞེས་ངས་འདུག་ཞུ་བསྡད་ཀྱི་ཡོད། ད་གསལ་པོ་རེད། དེ་རིང་གསལ་པོ་མཐོང་སོང་ཨ། དེ་རིང་ང་ཚོ་ད་ང་གདན་ས་གསུམ་ལ་ཁ་བཏང་མཁན་ཅིག་རེད་འདུག་གས། སོ་སོའི་སྤྱོད་པ་དེ་མ་མཐོང་བ་བྱས་ནས་མིས་བཤད་ཡོང་དུས་ཨ་ནི་གཞི་ནས་ཚེར་མ་ཟུག་པ་ལྟ་བུ་སུ་ན་ཟུག་བཏང་ཅིག་ད་སྐད་རྒྱག་སྐད་ངན་ཤོར་ཡོང་གི་འདུག་བ། རྒྱུ་མཚན་དེ་རེད། ད་ངས་བཤད་དགོས་ཡ་དེ། ངས་འདི་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་པ་ཡིན་ན། ད་རིང་འདི་དཔེར་ན་སེ་ར་ལ་ཡ། དམིགས་བསལ་གྱི་སེ་ར་སྨད་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་སྲིད་སྐྱོང་མཆོག་ལ་ཡ་དགོངས་སེལ་ཞུས་སོང་ཨ། ད་འདི་དགོངས་སེལ་ཞུ་ཡ་དེ་གིས་ད་ག་རང་གི་ད་ལྟའི་གི་སེ་རའི་ནང་ལ་ཡོད་བསྡད་པའི་གི་ཨ་རོགས་བསམ་བློ་མ་འཁོར་མཁན་རེད་བ། འོ་དེ་གི་ད་སྤྱོད་ངན་ལྷང་ལ་བུད་སོང་ཨ། ལྟས་ངན་ལྷང་ལ་བཏོན་སོང་ཨ། མི་མང་མདུན་ལ་ཡ་རེད་བ། དེ་གསལ་པོ་ཆགས་སོང་ཨ། འོ་སྐད་ཆ་འདི་རེད། ད་ངས་སྔས་མ་ནས་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་རྒྱུ་གི་དེ་འདྲའི་ཅིག་ལ། འདིའི་ལ་ཡ་དམངས་གཙོའི་གསོལ་རས་གནང་ནས་མི་མང་གིས་ད་ཚད་མཐོ་པོའི་གི་ཐོག་ནས་འོས་བླུགས་ནས་བདམས་བཞག་ཡོད་གི་མི་ཅིག་ཡ་སླེབས་བཞག་རྒྱུ་འདི། ལྷག་པར་དུ་ཁྲིམས་ཞིབ་ཁང་ནང་ལ་ཡ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་གི་དེ་ནི་དམ་བཅའ་ཕུལ། སྐྱབས་མགོན་རིན་པོ་ཆེ་གིས་དེ་བཀའ་སློབ་གནང་ངོས་ལེན་གནང་ཚང་མ་གནང་བཞག་རྒྱུ་གཅིག་ལ། ད་ལྟའི་གི་སེ་རའི་ནང་ལ་ཡོད་བསྡད་མཁན་ཟེར་ན་མི་འདུག་ད་སེ་ར་གདན་ས་ཆེན་པོ་སེ་ར་ནང་ལ་ཡོད་བསྡད་མཁན་གྱི་ཨ་རོགས་ཁག་ཅིག་གིས་དེ་ལ་ཡང་ངོ་རྒོལ་སྟོན་ཡ་འདི། ད་འདི་རྣམ་འགྱུར་དེ་སུ་ལ་སྟོན་པ་རེད། རེད་བ། དེ་ང་ཚོ་མི་མང་གིས་ད་མཐོང་དགོས་ཡ་ཞིག་རེད་འདུག་བ། ཧ་གོ་དགོས་ཡ་ཞིག་རེད་འདུག་བ། འོ་དེ་རེད་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་། རེད་བ། ད་མང་མང་པོ་ཞུ་མི་དགོས་ཡ་ཞིག་མི་མང་ཆེ་བ་ཅིག་གིས་མཐོང་བསྡད་ཡོད་རེད། ཧ་གོ་བསྡད་ཡོད་རེད། སྐད་ཆ་གོ་བསྡད་ཡོད་རེད། རེད་བ། ངས་ནམ་རྒྱུན་མ་བརྙན་ཐུང་ནས་ཞུ་བསྡད་སྐད་ཆ་འདི་ཚོ་མང་ཆེ་བ་ཅིག་ཁ་ཐུག་ཁ་ཐུག་སྐད་ཆ་ག་རེ་བྱུང་འདུག་བ་དེ་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ད་ག་སེ་མི་ལ་ཡ་ཟུར་ཟ་བྱས་ནས་ངས་ནམ་ཡང་ཞུ་གི་མེད། འཁྱོག་བཤད་བྱས་ནས་ངས་ཞུ་གི་མེད། ཁོ་དགའ་རུང་མ་དགའ་རུང་ད་ག་རེད། རེད་བ། ཁ་རི་ཁ་ཐུག་ཞུ་བསྡད་ཀྱི་ཡོད། ལྷག་པར་དུ་གདན་ས་ནང་ལ་བསྡད་ནས་ད་རིང་གི་སེ་ར་ནང་ལ་ཡ་ད་བྱུང་བསྡད་པའི་གི་བརྙན་ཐུང་སེ་ར་ནང་ལ་ད་བྱུང་བསྡད་པའི་གི་ད་དོན་རྐྱེན་འདི། ཧ་ལས་པའི་གི་འཛམ་བུ་གླིང་ལ་ཞབས་འདྲེན། འཛམ་བུ་གླིང་ནང་ལ་ད་ག་ད་ཞབས་འདྲེན་ངས་མ་ཞུས་ན་སུས་ཞུ་ཟེར་བྱས་པ་རེད། རེད་བ། རྒྱ་མི་ལ་དགོས་ཡ་དགྲ་དགའ་གཉེན་སྡུག་གི་ལས་ཀ་དེ་ཁྱོད་ཚོས་བྱས་པ་རེད་ད་འདི། རེད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་གིས་ལོ་གཅིག་ལ་ལྷག་འགྲོ་གི་ཡོད་མ་རེད། དེ་འདྲའི་གཅིག་གི་ནང་ལ་གང་ལྟར་ཨ་རི་དང་ཀེ་ན་ཌ་ཕྱོགས་ལ་ཕེབས་ནས་གང་ལྟར་ འཛམ་བུ་གླིང་ལ་ཡ་ད་འཛམ་གླིང་གི་རྒྱལ་ཁབ་ཆེ་ཁག་ལ་ཡ་ཞུ་གཏུག་གི་ལས་འགུལ་བོད་དོན་གྱི་ཐོག་ལ་ཡ་ཞུ་གཏུག་གི་ལས་འགུལ་གནང་ནས་ཕེབས་པའི་སྐབས་ལ་རྒྱ་ནག་གཞུང་ཡན་ཆད་ནས་སྐད་ཤོར་ག་ཅིག་ཆགས་སོང་ཨ། ད་རྒྱ་ནག་གཞུང་ཡན་ཆད་ནས་སྐད་ཤོར་དགོས་ཡ། དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བསྒྲུབས་ནས་འགྲོ་བསྡད་མཁན་མི་གཅིག་ལ། ད་ད་ལྟའི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་ཀྱིས་བསྐྱངས་བཞག་པའི་གི་ད་དེ་འདྲས་ཀྱི་ད་བསྐྱངས་ས་གི་གདན་ས་ཆེན་པོ་སེ་ར་ནང་ནས་ད་ཨ་རོགས་གྲྭ་པ་ཁག་ཅིག་གིས་ད་བསྡད་དེ་ཟ་ས་ད་ག་རང་བསྡད་འཚར་ལོངས་བསྡད་ཅིག་སློབ་སྦྱོང་དེ་འདྲས་བྱས་ས་མི་ཁག་ཅིག་གིས་ད་དྲིན་ལན་ལོག་འཇལ་ཕྱག་ལེན་ཆོས་བྱེད་ཟེར་མཁན་བྱས་ཡོང་གི་འདུག་བ། བྱས་སོང་ཨ། རེད་བ། བྱས་ཙང་ང་ད་ང་ཚོ་དེ་ག་འདྲ་ག་འདྲ་བྱེད་བསམ་ག་འདྲ་ཞིག་བཏང་གི་རེད། རེད་བ། རྒྱ་ནག་གཞུང་རང་གི་སྐད་ཤོར་ས་མི་གཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་བསྒྲུབས་ཏེ་འགྲོ་བསྡད་མཁན་ཏག་ཏག་འགྲོ་བསྡད་ཡ་གཅིག་ལ། ད་ང་རང་ཚོ་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་ཉག་གཅིག་གིས་བསྐྱངས་བཞག་པའི་གཅིག་བསྐྱངས་ས་གཅིག་གི་ད་གདན་ས་ནང་ནས་ཐོན་བསྡད་མཁན་ད་རིགས་གཅིག་གིས་དེ་ངོ་རྒོལ་བྱས་ཡོང་ན། ད་དེ་ཆོལ་ཞེན་གྱི་རུས་ནི་རེད་བ། ཆོལ་ཁའི་གི་རུས་ནི་སྨྱོ་བསྡད་ཡོད་རེད། ད་ཆོལ་ཞེན་གྱི་སྨྱོ་ནི་རུས་ནི། མིང་ལ་ལྷ་རམས་པ་དང་ཞུ་ཅིག་བཏགས་འགྲོ་གི་ཡོད་རེད་དེ། གང་ལྟར་ཆོལ་ཁའི་གི་རུས་ཆོལ་ཞེན་གྱི་སྨྱོ་ནི། ད་སྨྱོ་ཐེབས་བསྡད་ཡོད་མི་གཅིག་གིས། ད་དེ་རེད་ཅིག་ད། བྱས་ཡོང་གི་ཡོད་རེད་བ། ད་དེ་སྨྱོ་ཐེབས་པ་དེ་གསལ་པོ་རེད་བ། ངས་ཁ་བཏང་བ་ཅིག་རེད་འདུག་བས། ད་དངོས་དོན་ལ་དེ་ཁྱེད་རང་ཚོ་གི་སྟོན་སོང་ཨ། ང་མེད་ན་སུ་ཡིན་ཟེར་ཐོན་སོང་མ་མ་ནི་སྤུ་ར་སྟོན་སོང་ཨ། སོ་སོ་མ་ཐོན་སོང་ཨ། ནམ་རྒྱུན་ཆོས་རའི་ནང་ལ་བསྡད་ནས། ལག་པ་བསྡམས་ནས་ཚད་མ་རྣམ་འགྲེལ་རྩོད་ཀྱི་ཡོད་རེད། ཚད་མ་རྣམ་འགྲེལ་ཞེ་པོ་ཅིག་དཔེ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་དཔེ་ཞེ་པོ་ཅིག་དཔེ་བྱས་མི་རྟག་དང་རྟག་དང་བྱིངས་གསལ་ད་དེ་ནི་མ་གཞན་སེལ་ད་དཔེ་ད་རྣམ་འགྲེལ་དཔེ་རྣམ་འགྲེལ་དཔེ་ལེའུ་གཉིས་པ་རྩོད་ནས་དཔེ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ནས་དཔེ་ཚད་མའི་སྐྱེས་བུ་དེ་རིགས་པའི་ལམ་ནས་སྒྲུབ་ཀྱི་ཡོད་ཟེར་གྱི་ཡོད་རེད་བ་ད། རེད་བ། ལག་པ་ཆུ་བཏབ་ཡོང་གི་ཡོད་རེད། མཚན་སྔ་ལག་པ་བརྡབ་ཀྱི་ཡོད་རེད་ད། ད་ཚད་མའི་སྐྱེས་བུ་གི། ཚད་མའི་སྐྱེས་བུ་སྒྲུབ་ཡོང་མཁན་གྱི་མི་དེ་གི་བཟོ་ལྟ་ཞིག་ལྟོས་དང་ད། ལག་པ་བསྡམས་ནས་ཚད་མའི་སྐྱེས་བུ་སྒྲུབ་ཡོང་ས་དེ་གི་དངོས་གནས་མ་སྒྲུབ་ཡོང་དུས་ག་ལ་དཔེ་ཆ་ནང་བཞག་པ་ནས་སྒྲུབ་ཡོང་དུས་ག་ལ། གང་ལྟར་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ན་ཚད་མའི་སྐྱེས་བུ་སྒྲུབ་ཐུབ་ཀྱི་མི་འདུག་བ། རེད་བ། ད་ག་བ་སླེབས་སོང་། རྣམ་འགྲེལ་དཔེ་ལྟ་ལྟ་མཁན་དེ་འདྲ་ཞིག་བཟོ་ལྟ་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་ད་མཁྱེན་པ་ཡིན་ན། ད་ཐུགས་ག་ཚོད་ཕམ་གི་རེད་འདི་ཚོ་དྲན། རེད་བ། རིག་པ་བཏང་ས་བཏང་རིག་པ་བཏང་ཐུབ་མ་སོང་བ་ད། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་ནས་གང་ལྟར་ཚད་མའི་སྐྱེས་བུ་སྒྲུབ་ཡོང་གི་རེད་བཅོམ་ལྡན་འདས་ད། ད་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་ཡོང་ཞེ་པོ་ཅིག་སྒྲུབ་ཀྱི་ཡོད་ཟེར་མཁན་མི་གཅིག་གིས་དོན་ངོ་མའི་ཐོག་ལ་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཚད་མའི་སྐྱེས་བུ་སྒྲུབ་ཐུབ་མ་སོང་བ་ད། སྒྲུབ་ཐུབ་ཀྱི་མི་འདུག་བ་ད། འདི་ཞབས་འདྲེན་ཅིག་རེད་བ། ང་རང་ཞབས་འདྲེན་རེད་བ། ཁ་ནས་ཞེ་པོ་ལྟ་གི་ཡོད་པའི་རྣམ་གཞུང་འགྲེལ་གཞུང་ཆེན་ཞེ་པོ་ལྟ་གི་ཡོད་ཟེར་མཁན་མི་གཅིག་གིས་དངོས་ཡོད་གནས་ཚུལ་སྒང་ལ་ད་དཔྱད་པ་བྱས་འགྲོ་མ་ཐུབ་མཁན་མི་གཅིག་གིས་ད་ཞབས་འདྲེན་ཆེན་པོ་རེད་བ། དེ་ག་དེ། སོ་སོའི་ཞབས་འདྲེན་ཡིན་པ་མ་ཚད་གདན་ས་ཆེན་པོ་གཅིག་གི་ཞབས་འདྲེན་བཞག་རེད་བ། ད་དེ་ག་དེ་རེད་བ། འོ་འདི་ངས་དེ་རིང་འདིར་ཞུ་འདོད་བྱུང་སོང་རེད་བ། ངས་མ་མང་པོ་སྤྲོས་ནས་ཞུ་གི་ཞུ་གི་བསྡད་ན་ཡང་སྐད་ཆ་ཕར་འཕྲོས་བྱས་ཨ་ནི་ད་ཞུ་ཡས་མང་པོ་ཡོད། ད་ཞུ་མི་དགོས་བྱེད་མཁན་རེད་བ། དེ་ག་དེ་རེད་བ། ད་ང་ཚོ་མི་མང་ལྷག་པར་དུ་དངོས་གནས་མི་མང་ཉམ་ཆུང་ཚོ་གི་དངོས་གནས་དྲང་གནས་དཔེ་ཞུ་སྲིད་སྐྱོང་ལ་ད་ཅིག་ཅིག་ངས་ཡང་རྒྱབ་སྐྱོར་བྱས་ནས་ཞུ་གི་ཡོད་མ་རེད་ད། ག་རེ་ཡིན་རུང་མིན་རུང་། ད་ལྟའི་གི་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བསྟན་པ་ཆབ་སྲིད་བཙུགས་བཞག་རྒྱུ་གི་དེ་འདྲའི་ཅིག་ཐོག་ལ་ཡ་གལ་ཆེན་པོ་ཅིག་དམངས་གཙོའི་གསོལ་རས་གནང་བཞིན་པའི་དེ་ལ་མི་མང་གི་ཚད་མཐོ་པོའི་ལམ་ནས་བདམས་བཞག་རྒྱུ་ཅིག་དེ་ཡང་བདམས་པ་དེ་ཡང་ད་ག་ཟེ་མ་བིན་བཤད་ནས་མིན་པ། དངོས་གནས་མི་དེ་ག་ཡིན་ན་ལས་ཀ་བྱེད་སྟངས་ལོ་གཅིག་གཉིས་ནང་ལོ་གཅིག་ལྷག་ནང་ལ་དངོས་གནས་ཅིག་ཕྱག་ལས་ཧུར་ཐག་པར་ཐག་གནང་ནས་ཅིག་དངོས་གནས་ཅིག་ད་ག་སོ་རེ་ཅིག་གི་བོད་དོན་ཞུ་གཏུག་ལས་སྔོན་ལྷག་པར་དུ་བོད་རྒྱ་དཀའ་རྙོག་སེལ་ཡ་ཆེད་དུ་ལས་ཀ་ཆགས་འགྲོ་བསྡད་ཀྱི་འདུག་བ། དེ་གཙོ་བོ་འདི་རེད་བ། ད་ང་ཚོ་ལས་ཀ་དེ་དེ་འདྲའི་ལས་ཀ་བྱེད་མཁན་ཅིག་ལ་ད་ང་ཚོ་མིའི་ནང་ལོགས་ནས་ད་ངན་པ་ལ་སོགས་ཟེར་བ་རེད། ངན་པ་ལ་སོགས་མི་ཐབས་ཆག་ཁ་ཤས་ཅིག་གིས་ད་དེ་འདི་རྒྱབ་ལོགས་བསྡད་ནས་ད་དེ་འདྲ་བྱས་ཡོང་བ་ཡིན་ན། ད་ང་ཚོ་བཟོ་ལྟ་ག་འདྲ་རེ་ཞིག་འདུག་འདི་གྲྭ་པ་དགེ་འདུན་པ། དགོན་པའི་ནང་བསྡད་མཁན། རྒྱལ་ས་དེའི་རྒྱལ་བ་རིན་པོ་ཆེ་གིས་བསྐྱངས་བཞག་པའི་དེ་འདྲ་ཞིག་དགོན་པ་གལ་ཆེན་པོ་གཅིག་གི་ནང་གི་ད། དགེ་བཤེས་ལྷ་རམས་པ་མིང་འཁྱེར་བསྡད་མཁན་ཁག་ཅིག་གིས་ཟེར་ན་མི་འདུག་ད་དེ་འདྲའི་དཔེ་ཆ་ཞེ་པོ་ལྟ་གི་ཡོད་ཟེར་མཁན་གཞུང་ཆེན་ཞེ་པོ་ལྟ་གི་ཡོད་ཟེར་མཁན་མི་གཅིག་གིས་ད་དེ་འདྲ་བྱས་ཡོང་དུས་གང་ལ། ད་ང་ཚོ་མི་མང་གི་བསམ་བློ་ག་བ་ཞིག་སླེབས་ཀྱི་རེད། དེ་ད་ངས་རྟག་པར་ཞུ་གི་འདུག་བ། དེ་ད་ངས་རྟག་པར་ཞུ་དགོས་ཡ་དེ་ཆོས་བརྒྱུད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་དགེ་བཤེས་ལྷ་རམས་པ་ག་རེ་འཁྱེར་ཡོད་ནས་ད། ལྷ་རམས་པ་སྔགས་རམས་པ་ག་རེ་མིང་བཏགས་ཀྱི་ཡོད་པ་ཡིན་ནས་མཁན་པོ་དང་མིང་ག་རེ་བཏགས་ཀྱི་ཡོད་པ་ཡིན་རུང་མིན་རུང་། ད་ཕྱག་ལས་དེ་འདྲ་ཞིག་མ་གཏོགས་གནང་མ་ཐུབ་ན་ཀླད་པ་དེ་འདྲ་ཞིག་ལས་མེད་ན། ད་གཞུང་ཆེན་བཏགས་ནས་ག་བྱེད་དགོས་རེད། རེད་བ། སྣོད་དྲི་མ་ཅན་ཆགས་རེད་བ། ད་དེ་གི་དེ། རེད་བ། སྣོད་གསུམ་ན་སྣོད་དྲི་མ་ཅན་ཆགས་ཀྱི་མི་དེ་འདྲ་ཞིག་སླེབས་ཡོང་དུས་ང་སྤྱི་ཚོགས་ག་བ་སླེབས་པ་ཡིན་ན་ཅི་དེ་ཕན་ཐོགས་ཀྱི་མ་རེད། བྱས་ཙང་ང་རང་ཚོ་ད་རེས་སྤྱི་ཚོགས་འདིའི་ནང་ལ་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་བསྡད་པ་སྐད་རྒྱག་དགོས་རྒྱུ་མཚན་འདི་རེད། ད་ང་ཚོ་མི་མང་སྐད་རྒྱག་དགོས་རྒྱུ་མཚན་འདི་རེད། བྱས་ཙང་ད་ལྟའི་གི་ད་གདན་ས་ནང་བསྡད་བསྡད་མཁན་གྲྭ་པ་དེ་གའི་དེ་ལ་ཡ་སློབ་གསོ་མ་ཐེབས་པ་ཡིན་ན་རེད། ཆབ་སྲིད་ལ་དོ་སྣང་བྱེད་ཀྱི་མེད་པ་ཡིན་ན་རེད། ཨ་ནི་བོད་བསྟན་པ་ཆབ་སྲིད་ཐོག་ལ་ཡ་དོ་སྣང་བྱེད་ཀྱི་མེད་པ་ཡིན་ན་རེད། གང་ལྟར་དེ་འདྲ་ཞིག་གི་ད་གནས་ཚུལ་ཞིག་ད་ལྟ་ཁོ་རང་ཚོ་ད་གསལ་པོ་ཐོན་ཡོང་སོང་ཨ། ཐོན་པའི་གི་གྲུབ་འབྲས་དེ་ལ་ད་ད་རེས་སེ་ར་སྨད་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ དགོངས་སེལ་ག་ཚོད་ཞུ་དགོས་བྱུང་། དགོངས་སེལ་ག་འདྲ་ཞུ་དགོས་བྱུང་ད། སྲིད་སྐྱོང་མདུན་ལ་རེད་བ། འདི་སུས་བཟོས་པ་རེད་ཞུ་ཡ་འདི། ཁྱེད་རང་ཚོས་བཟོས་པ་རེད་བ་དེ་ག་དེ། རེད་བ། ཨོ་དེ་འདྲ་ཅིག་ངས་དེ་རིང་ཞུ་འདོད་བྱུང་སོང་། ལྷག་པར་དུ་ད་རིང་གི་སེ་ར་སྨད་ཀྱི་ད། ཨ་ནི་མཁན་རིན་པོ་ཆེ་མཆོག་ལ་དངོས་གནས་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རིང་འདིར་མཚམས་བཞག་གི་ཡིན་རེད་བ། དེ་ཡང་ཅིག་མ་འོངས་པ་ཡང་དེ་འདྲའི་གནས་ཚུལ་ཞུ་དགོས་བྱུང་པ་ཡིན་ན། ཨ་ནི་ལྷག་པར་དུ་ཨ་ནི། ལྕགས་ནས་མ་ཡང་གསལ་པོ་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།